བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ངས་སྐད་ཆ་ཚིག་གཉིས་ཀྱི་ཞུ་དགོས་བསམ་སོང་། ཁ་སང་སྔོན་མ་སྤྱི་ཚོགས་འཁྲུག་མ་ཐེབས་པའི་ཐབས་ལམ་མང་པོ་ཡོད་པའི་ནང་ལོགས་ནས་ཐབས་ལམ་སྟབས་བདེ་ཡང་འདྲ་བ་གཅིག་ངོ་སྤྲོད་ཞུས་པ་རེད། ད་དེ་རིང་ངས་ཚིག་གཉིས་སམ་ཡང་ན་ཐ་སྙད་གཉིས་ཀྱི་ཐོག་ནས་འགྲེལ་བཤད་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་ཕྲན་བུ་ཅིག་ཞུ་བ་ཡིན་ན་ཁྱད་པར་ཏོག་ཙམ་ཡོང་ན་ཅི་ཤེས་བསམ་གྱི་འདུག་ཚིག་གཉིས་པོ་དེ་གང་ཡིན་ཟེར་ན་མཚན་སྨད་ཞུས་པ་ཟེར་ཡ་དང་དཀྲུག་ཤིང་བརྒྱབ་པ་ཟེར་ཡ་དེ་རེད། ཚིག་དེ་གཉིས་པོ་དེ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ། བོད་པའི་ཨ་མཆོག་གི་ནང་ལོགས་ལ་རྣོ་ངར་ཆེན་པོ་འདྲ་བོ་ཅིག་གཟེར་པོ་འདྲ་བོ་ཅིག་ཆགས་པའི་ཐོག་ནས། དེ་གཉིས་ཕར་ཚུར་བེད་སྤྱོད་བཏང་བ་དང་ཞུ་རེས་བྱས་པའི་ཐོག་ནས་མང་པོ་ཅིག་འཁྲུག་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་དེ་ཚོ་འཁྲུག་ས་དང་ཞུ་རེས་བྱེད་ས་ལ་བལྟ་ཡོང་དུས་མང་པོ་ཅིག་གིས་ཡང་ཚིག་དེ་ཚོ་གི་གོ་བ་དེ་ཏག་ཏག་རག་གི་ཡོད་ན་མེད་ན་བསམ་པ་དེ་འདྲའི་གི་ཐོག་ནས། ད་ངས་དེ་རིང་ཚིག་དེ་གཉིས་ཀྱི་ཐོག་ལ་སོ་སོའི་བསམ་ཚུལ་དང་གོ་བ་ལེན་སྟངས། དེ་དང་འབྲེལ་ཡོད་ཀྱི་ཐ་སྙད་དང་གོ་དོན་ག་རེ་ཡོད་མེད་ཀྱི་སྐོར་ལ་ཕྲན་བུ་ཅིག་མར་ཞུ་དགོས་བསམ་སོང་། ད་རྒྱས་པ་དང་ཞིབ་ཕྲ་ཟེར་ཞུ་ཤེས་ཀྱི་ཡང་མི་འདུག་ལ་དགོས་ཡང་མི་འདུག་ཁོ་འདི་ཚོ་དེ་དྲན་གསོ་འདྲ་བོ་ཅིག་བཏང་བ་ཡིན་ན། ཨ་ནི་ང་ཚོ་བོད་པ་རང་གི་སྲོལ་རྒྱུན་གྱི་ཐ་སྙད་དང་དེ་འདྲ་ཡིན་ཙང་། ཨ་ནི་གོ་ཧ་མི་གོ་ཡ་ཞེ་པོ་གི་གཏིང་ཟབ་པོ་དེ་འདྲ་གང་ཡོད་མ་རེད་བསམ་གྱི་འདུག་དང་པོ་ང་ཚོ་མཚན་སྨད་ཞུས་པ་ཟེར་དེ་རེད། མཚན་སྨད་ཞུས་པ་ཟེར་དེ་གི་ས་མཚམས་འདྲ་བོ་དེ་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་ནང་ལོགས་ལ་ཡིན་ན་རེད། ཁྲིམས་ལུགས་ཀྱི་ནང་ལོགས་ལ་ཡིན་ན་རེད། གཞུང་ལུགས་ཀྱི་ནང་ལོགས་ལ་ཡིན་ན་ཡང་རེད། གསལ་པོ་ཅིག་མེད་པ་ཡིན་ཙང་། སོ་སོའི་དགའ་མ་དགའ་གི་ཐོག་ནས་སོ་སོའི་ཕྱོགས་གཏོགས་ཀྱི་མི་གཅིག་གིས་དེ་ལྟར་ལབ་པ་ཡིན་ན། དེ་དགོངས་འཆར་ཕུལ་བ་རེད་ཟེར་བ་འདྲ་བོ། སོ་སོ་མ་དགའ་མཁན་གྱི་མི་གཅིག་གིས་དེ་ལབ་པ་ཡིན་ན་མཚན་སྨད་ཞུས་སོང་ཟེར་བ་འདྲ་བོ། ད་དེ་འདྲའི་གི་སྐད་ཆ་གཅིག་གི་ཐོག་ནས་མང་པོ་གཅིག་གིས་དེ་དབྱེར་མ་ཕྱེ་བའི་ཐོག་ནས་ཆུ་རྒྱུག་གྲམ་རྒྱུག་བྱས་ནས་རི་བོང་ཅལ་འདྲོགས་ཟེར་གྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ད་མང་པོ་ཅིག་བོར་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་ནམ་རྒྱུན་ནས་མཐོང་ཡ་འདུག་ད་དེ་གི་ནང་ལོགས་ནས་གྲངས་ཀ་འདྲ་བསྡུར་བ་ཡིན་ན་མང་ཤོས་དེ་ག་རེ་ཡོང་གི་འདུག་ཟེར་ན། སྐྱོན་བརྗོད་མང་པོ་བྱས། ཨ་ནི་སྐྱོན་བརྗོད་བྱེད་ཡུལ་དེ་ཡ་སོ་སོ་གི་དད་པ་ཞུ་ཡུལ་གྱི་བླ་མ་འདྲ་བོ་ཅིག་ཡིན་ན། ཨ་ནི་མཚན་སྨད་ཞུས་སོང་ཟེར་གི་དེ་བེད་སྤྱོད་བཏང་གི་འདུག་བ། ཡང་ན་ཁ་གཏོང་སོང་ཟེར་འདྲ་བོ། ད་དེ་འདྲའི་གི་སྐད་ཆ་དེ་རེད། དེ་ཡིན་དུས་གལ་ཆེ་ཤོས་དེ་སྐྱོན་བརྗོད་དང་མཚན་སྨད་གཉིས་ཀྱི་ཁྱད་པར་དེ་ཧ་གོ་ཐུབ་ཡ་ཅིག་དེའི་ཁྱད་པར་དེ་ཆེན་པོ་ཅིག་ཡོད་པ་དེ་ཤེས་དགོས་ཡ་དེ་གནད་འགག་ཅིག་རེད་ཤག་བསམ་གྱི་འདུག་དེ་ཅིག་ཤེས་པ་ཡིན་ན་ཨ་ནི་མཚན་སྨད་ཞུས་པ་ཟེར་ཡ་དེ་ཏོག་ཙམ་ཉུང་རུ་འགྲོ་ཡ་གི་རེ་བ་ཅིག་ཡོད་བསྡད་པ་རེད། མཚན་སྨད་ཞུས་པ་ཟེར་ཡ་དེ་ཡང་ཨ་ནི་ཞེ་པོ་གི་ཕར་མནན་ནས་ཕལ་ཆེར་ཁ་གྲག་ཚད་མཚན་སྨད་ཞུས་པའི་ཁོངས་སུ་བཅུག་བཞག་པ་ཡིན་ན་ནི་མཚན་སྨད་ཞུ་མཁན་དེ་མང་པོ་ཞེ་པོ་ཅིག་ཆགས་ཡོང་གི་རེད་བ། ད་མང་པོ་ཞུ་ཡ་མེད། གཙོ་བོ་ནི་སྐྱོན་བརྗོད་པ་དང་མཚན་སྨད་ཞུས་པ་གཉིས་དེ་སོ་སོ་ཡིན་པ། ད་དེ་གཉིས་གཞི་མཐུན་ད་ཡོད་ཆོག་གི་རེད་དེ། རྩ་བའི་ཆ་ནས་རྦད་དེ་སྡེ་ཚན་ལོགས་ཀ་ཅིག་མ་བཞག་པ་ཡིན་ན་དེ་འགྲིག་ཐབས་མེད་པ་ཅིག་རེད། སྐྱོན་བརྗོད་པ་ཟེར་དུས་ག་རེ་རེད་ཟེར་ན། ཨ་ནི་གང་ཟག་གཅིག་གི་ལྟ་གྲུབ་ལ་སོགས་པ། ཆབ་སྲིད་ལ་སོགས་པ་ད་གང་འདྲ་ཅིག་གསུང་བ་ཡིན་ན་ཡང་དེ་འགྲིག་མི་འདུག་ཟེར་གི་སྐྱོན་བརྗོད་པ་དེ་རེད་བ། དེ་ཕྱོགས་གཞན་པ་གཅིག་ནས་ཨ་ནི་ལག་ལེན་བསྟར་སྟངས་ཀྱི་ཆ་ནས་ཕྱག་ལས་གང་གནང་བ་དེ་འགྲིག་མི་འདུག་ཟེར་གྱི་སྐད་ཆ་དེ་རེད། ད་དེ་ལ་ང་ཚོས་ཡོངས་གྲགས་ཀྱི་སྐྱོན་བརྗོད་ཟེར་གྱི་ཡོད་རེད་བ། དེ་ནས་སྐྱོན་བརྗོད་དེ་མཚན་སྨད་རེད་ཟེར་ལབ་བཞག་པ་ཡིན་ན་དེ་ནི་ཧ་ཅང་གི་ཐལ་འགྲོ་གི་ཡོད་རེད། ཡག་གི་ང་ཚོ་ནང་པའི་གྲུབ་མཐའ་ཆེན་པོ་བཞི་འདྲ་ཅིག་ཆ་མཚོན་པ་ཡིན་ན་གཅིག་གིས་གཅིག་ལ་སྐྱོན་བརྗོད་ནས་ཡོང་གི་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་དེ་ཚོ་གི་མཁས་དབང་དེ་ཚོ་མཁས་པ་དེ་ཚོ་ཆ་མཚོན་པ་ཡིན་ན་ཡང་མཁས་པ་གཅིག་གི་བཞེད་སྲོལ་དེ་འགྲིག་གི་མི་འདུག་དེ་ལྟར་བྱས་པ་ཡིན་ན་སྐྱོན་འདི་འདུག་ཨ་ནི་དེ་འདྲས་མ་རེད་འདི་འདྲས་རེད་ཟེར་ནས་ཨ་ནི་ཕན་ཚུན་སྐྱོན་བརྗོད་བྱེད་རེས་བྱས་ནས། ཐུན་མོང་མ་ཡིན་པའི་རང་ལུགས་རེ་བཞག་ནས་ཆོས་བརྒྱུད་མང་པོ་དེ་མར་བྱུང་ཡོད་རེད་བ། ད་དེ་འདྲ་བཤད་བསྡད་པ་ཡིན་ན་མང་པོ་ཞེ་པོ་ཆགས་འགྲོ་ས་རེད། དེ་ནས་རྡོག་རྡོག་མཚན་སྨད་ཞུས་པ་ཟེར་ཡ་དེ་ག་རེ་ཟེར་ན། གསུང་རབ་ཀྱི་ནང་ལོགས་ལ་སྨད་པ་དང་ཁ་ཟེར་བ་དང་འཕྱར་ཀ་གཏོང་བ་ཟེར་བཅས་ཀྱི་ཐ་སྙད་གསུམ་ཡོང་གི་ཡོད་རེད། དེ་ཚོའི་ནང་ལོགས་ནས་ཕལ་ཆེར་སྨད་པ་ཟེར་ཡས་དེ་རེད། དམའ་འབེབས་བྱེད་པའི་གི་དོན་དག་ཅིག་རེད། དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གཞི་ལ་དམའ་འབེབས་ཡིན་ན་བྱེད་ཟེར་ཡས་ཅིག་མི་འདུག་ད་དེ་དང་འདྲ་བོ་རེད། ཡིན་ན་དམའ་འབེབས་ཟེར་ཡ་དེ་ཡང་ཁོ་ཚད་གཞི་འདྲ་བོ་གསལ་པོ་ཅིག་མེད་ཡ་ཡིན་ཙང་སོ་སོ་སྣང་མ་འགྲོ་ན་ནི་སྐྱོན་བརྗོད་བྱེད་པ་ཚང་མ་དེ་དམའ་འབེབས་བྱས་སོང་ཟེར་ཡ་གི་ཐོག་ལ་འགྲེལ་བཤད་རྒྱག་འགྲོ་གི་འདུག་བ། དེ་ཏག་ཏག་བསྡད་གི་ཡོད་མ་རེད། དཔེ་འདྲ་ཆ་མཚོན་པ་ཡིན་ན་ཅི་ཅི་ཅི་རེད་ཟེར་ནས་གསུང་བ་ཡིན་ན། གཞན་པ་གཅིག་གིས་དེ་མ་རེད་ཟེར་ནས་དགག་པ་བརྒྱབ་པའམ་དེ་འགྲེལ་བཤད་བརྒྱབ་པ་ཡིན་ན། ད་སྐྱོན་བརྗོད་ཙམ་མ་ཚད་པའི་རྦད་དེ་ལྡོག་ཕྱོགས་ནས་དེ་བྱས་ཡོང་གི་ཡོད་རེད་བ། ཡིན་ན་ཡང་དེ་མཚན་སྨད་ཞུས་པ་དང་དམའ་འབེབས་བྱས་པའི་གྲས་ལ་འགྲོ་གི་ཡོད་མ་རེད། དེ་འགྲོ་གི་ཡོད་པ་ཡིན་ན། མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་ད་རྒྱན་དྲུག་མཆོག་གཉིས་ལ་སོགས་པ་འདི་ཚོ་ཚང་མ་དེ་སངས་རྒྱས་བཅོམ་ལྡན་འདས་ལ་མཚན་སྨད་ཞུ་མཁན་དང་དམའ་འབེབས་བྱེད་མཁན་ཆགས་འགྲོ་གི་རེད། ཨ་ནི་འགྲེལ་བཤད་རྒྱབ་སྟངས་དེ་ག་རེ་ཟེར་ན། ད་དྲང་དོན་དང་ངེས་དོན་ཟེར་གི་ཐ་སྙད་ཅིག་གི་ཐོག་ནས་རྣམ་གཞག་ཅིག་གི་ཐོག་ནས་ཨ་ནི་རེད་གསུང་བ་དེ་རྦད་དེ་མ་རེད་ཟེར་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་ཡིན་དུས་ང་ཚོས་སྐྱོན་བརྗོད་བྱེད་པའི་སྐབས་སུ་ཐ་སྙད་བེད་སྤྱོད་བཏང་སྟངས་དེ་ཡག་པོ་ཅིག་གཟབ་གཟབ་གནང་བ་ཡིན་ན། ལྟ་གྲུབ་དང་དགོངས་ཚུལ་ཟེར་ཡ་དེ་ཁོ་ག་རེ་ཡིན་ན་ཡོང་ཆོག་པ་ཅིག་དང་། དེ་བཤད་ས་གི་ལམ་ཁ་ཅིག་དང་དེ་ཡོད་དགོས་ཡ་དེ་ཁོ་གནད་འགག་ཆགས་ཀྱི་ཡོད་རེད་བ། དེང་རབས་ཀྱི་དམངས་གཙོའི་སྤྱི་ཚོགས་སྨྲ་བརྗོད་རང་དབང་སྐད་ཆ་མེད་པ་ཡིན་ན་ཡང་། གནའ་སྔ་མོ་ནས་ད་འཕགས་བོད་གཉིས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་དེ་ཧ་ཅང་གི་རྒྱ་ཡངས་པོ་ཅིག་གི་སྒོ་ཕྱེ་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་གཞན་པ་དེ་ད་དཀྲུག་ཤིང་དང་དཀྲུག་པ་དང་དཀྲུག་ཤིང་བརྒྱབ་པ་ཟེར་དེ་ཆགས་ཀྱི་ཡོད་རེད། དཀྲུག་ཤིང་བརྒྱབ་པ་ཟེར་དེ་གི་གོ་དོན་དེ་ཡང་མང་པོ་ཅིག་གིས་ཧ་གོ་གི་ཡོད་ན་མེད་ན་བསམ་པའི་ཐོག་ནས་ཨ་ནི་ཁྱོད་དཀྲུག་ཤིང་རྒྱབ་མཁན་རེད། ཁོ་དཀྲུག་ཤིང་རྒྱབ་མཁན་རེད། ཡར་དཀྲུག་མར་དཀྲུག་ད་དེ་གི་སྐད་ཆ་དེ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དགེ་བ་བཅུ་ཟེར་ཅིག་གསུངས་ཡོད་རེད། དེ་གི་ནང་ལོགས་ནས་མང་ཤོས་དེ་ངག་གི་མི་དགེ་བ་རེད། ངག་གི་མི་དགེ་བ་བཞི་རེད། གཞན་དག་ལུས་དང་ཡིད་ལ་གསུམ་གསུམ་རེད། ངག་གི་རྫུན་ཕྲ་མ་ངག་འཁྱལ་ཚིག་རྩུབ་ཟེར་ཅིག་བཞི་མ་གཏོགས་ཀྱི་ནི་དཀྲུག་ཤིང་ཟེར་ཡ་དེ་འདྲ་ཡོད་མ་རེད། ད་དེ་གི་ནང་ལོགས་ནས་ཕྲ་མ་ཟེར་ཡ་དེ་དང་དཀྲུག་ཤིང་ཟེར་ཡ་དེ་གཉིས་དེ་ཐག་ཉེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག་ད་འདི་གི་ནང་ལོགས་ནས་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཅིག་གོ་བ་མཐར་ཕྱིན་པ་ཟེར་ན་མི་འདུག་དེ་འདྲའི་ཅིག་ག་རེ་ཡོང་གི་འདུག་ཟེར་ན། སྐད་ཆ་ཅིག་བཤད་པ་དེ་ལ་བརྟེན་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་འཁྲུག་པོ་ཆགས་ཡོང་བ་འདྲ་བོ་དང་། ཨ་ནི་ཡང་ཁོ་ལྟ་བ་ཐ་དད་པ་ཆགས་ཡོང་བ་འདྲ་བོ། དེ་འདྲའི་གི་སྐབས་སུ་ད་དཀྲུག་ཤིང་བརྒྱབ་པ་ཟེར་གི་སྐད་ཆ་དེ་བེད་སྤྱོད་བཏང་གི་འདུག་བ། དེ་ཡང་ཧ་ཅང་ཐལ་དྲགས་ཀྱི་ཡོད་རེད། ཨ་ནི་གོང་དུ་ཞུ་བ་ནང་བཞིན་གྱི་ང་ཚོ་འཕགས་བོད་ཀྱི་མཁས་པ་སྔ་མ་ཚང་མ་དེ་དཀྲུག་ཤིང་རྒྱག་མཁན་ཆགས་འགྲོ་གི་རེད། ང་ཚོ་བོད་ཀྱི་ཆོས་བརྒྱུད་ཁག་གི་ནང་ལོགས་ནས་ཡང་དེ་བྱས་པ་ཡིན་ན་རྗེ་ཙོང་ཁ་པ་དཀྲུག་ཤིང་རྒྱག་མཁན་ཆགས་འགྲོ་གི་རེད། ག་རེ་ཟེར་ན། དེ་གི་སྔོན་གྱི་ཆོས་བརྒྱུད་དེ་ཚོ་ནང་ལོགས་ནས་དེ་དགེ་ལུགས་པ་ཟེར་ཡག་གི་ཡང་དུམ་བུ་གཅིག་ཚོ་བྱུང་བ་རེད་བ། ས་སྐྱ་དང་བཀའ་བརྒྱུད་དེ་ག་རང་རེད། དེ་ག་ནང་བཞིན་ཨ་ནི་སྔ་འགྱུར་རྙིང་མ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དང་པོ་ང་ཚོ་བོད་དེ་ཡོངས་སུ་རྫོགས་པ་དེ་བོན་པོ་ཡིན་ཙང་། ཨ་ནི་དེ་ནས་ཡང་ཁོ་ཚུར་ཟུར་དུ་ཐོན་ཡོང་བ་ཡིན་ཙང་། གཅིག་དེ་གཉིས་ཆགས་པ་ཡིན་ཙང་། སྔ་འགྱུར་རྙིང་མའི་མཁན་སློབ་ཆོས་གསུམ་ལ་སོགས་པ་དེ་ཚོ་དེ་དཀྲུག་ཤིང་རྒྱག་མཁན་ཆགས་འགྲོ་གི་རེད། ད་དེ་ནས་ཡར་ཕྱིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཐུག་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་དགེ་སློང་སྟོང་ཕྲག་ག་ཚད་ཅིག་ཡོད་པ་ཡིན་ན་ཡང་། དེ་ཚོ་ཐོག་མའི་ཆ་ལ་ཕལ་ཆེ་བ་དེ་མུ་སྟེགས་པ་ཆགས་བསྡད་ཡོད་རེད། དེ་ནས་ཚུར་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་ཚུར་ཡོང་བ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་དེ་ཡང་དཀྲུག་ཤིང་རྒྱག་མཁན་ཡིན་ཟེར་ལབ་དགོས་ཀྱི་རེད་བ། བྱས་ཙང་ང་ཚོས་དཀྲུག་ཤིང་བརྒྱབ་པ་ཟེར་ཡ་དེ་གི་གོ་དོན་དེ་ཏག་ཏག་རག་གི་ཡོད་མ་རེད། ད་ལྟ་དཀྲུག་ཤིང་ཟེར་ཡ་དེ་མི་དགེ་བཅུ་གི་ནང་ལོགས་ནས་ཕྲ་མ་ཟེར་ཡ་དེ་གི་ཐོག་ལ་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་དེ་ལ་ཚང་དགོས་ཡ་གི་ཁྱད་ཆོས་ཟུར་འདྲ་བོ་དེ་མང་པོ་ཡོད་རེད། ཐེངས་དང་པོ་དེ་ཁོ་རང་ཀུན་སློང་དེ་རག་ལས་དགོས་རེད། ཀུན་སློང་ག་རེ་ཟེར་ན། མཐུན་པ་མི་མཐུན་པ་བྱེད་ཡ་དང་མི་མཐུན་པ་གཉིས་རྒྱང་རིང་དུ་གཏོང་ཡ་དེ་འདྲའི་གི་ཀུན་སློང་གཅིག་གི་ཐོག་ནས་སྐད་ཆ་དེ་བཤད་དགོས་ཀྱི་ཡོད་རེད། བཤད་པའི་སྐད་ཆ་དེ་གི་ནང་དོན་དེ་བདེན་པ་ཡིན་ན་རེད། མ་ཡིན་ན་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། གཙོ་བོ་ཀུན་སློང་དེ་ལ་རག་ལས་ཀྱི་ཡོད་རེད་བ། མཐུན་པ་མི་མཐུན་པ་དང་མི་མཐུན་པ་རྒྱང་རིང་དུ་བསལ་ནས་མཐུན་མི་མཐུན་བརྩི་ས་གི་གཞི་དེ་ག་རེ་ཐོག་ལ་མཛུབ་བཙུགས་དགོས་ཟེར་ན་དེ་གང་ཟག་ལ་མཛུབ་བཙུགས་དགོས་ཡོད་རེད། གང་ཟག་མཐུན་པ་དང་མི་མཐུན་པ་མི་མཐུན་པ་རྒྱང་རིང་དུ་གཏོང་ཡ་རེད་མ་གཏོགས་པའི། ལྟ་གྲུབ་མི་མཐུན་པ་ཡིན་ན་ཁོ་མི་མཐུན་པ་དེ་རྒྱང་རིང་དུ་ཕར་བཞག་དུས་ཨ་ནི་ལྟ་བ་ངན་པ་ཟེར་ཡ་དེ་རྦད་དེ་རྩ་མེད་བཟོ་དགོས་ཡ་གི་སྐད་ཆ་བཤད་གི་ཡོད་རེད་བ། ཆོས་ལུགས་ཀྱི་ནང་ལོགས་ལ། དངོས་གནས་བྱས་པ་ཡིན་ན། ལྟ་བ་དང་གྲུབ་མཐའ་ཆབ་སྲིད་ག་རེ་མ་མཐུན་པ་ཡིན་ན་ཡང་གང་ཟག་དང་མཐུན་པ་དགོས་ཀྱི་ཡོད་རེད། ཐུབ་པའི་ཉོན་མོངས་དགྲ་ཟེར་གྱི་ཉོན་མོངས་དང་གི་གང་ཟག་མིན་ཟེར་གྱི་ཡོད་རེད་བ། ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ལྟ་གྲུབ་མི་མཐུན་པ་དང་ཆབ་སྲིད་མི་མཐུན་པ་དང་གཞུང་ལུགས་མི་མཐུན་པ་གྲུབ་མཐའ་མི་མཐུན་པ་དེ་ཚོ་དེ་གང་ཟག་མི་མཐུན་པ་དང་གཉིས་དེ་དབྱེར་མ་ཕྱེ་བ་བྱས་ཚུར་ཟླ་སྒྲིལ། གཅིག་པ་འདྲ་བོ་ཅིག་བཟོས། དེ་ནས་ཡ་ཡ་ཡ་དཀྲུག་ཤིང་བརྒྱབ་སོང་། མ་མ་མ་དཀྲུག་ཤིང་བརྒྱབ་སོང་ཟེར་ནས། མདོར་ཚུར་བསྡུས་པ་ཡིན་ན། སོ་སོའི་ལྟ་བ་དང་མ་མཐུན་པ་ཅིག་བྱུང་བ་ཡིན་ན་དེ་ཚང་མ་དཀྲུག་ཤིང་རྒྱག་མཁན་རེད། སོ་སོའི་གི་ལྟ་གྲུབ་ཀྱི་ཕྱོགས་ལ་བལྟས་ཚེ་ཕན་ཐོགས་ཡོད་བསྡད་པའི་གི་སྐད་ཆ་ཅིག་བཤད་པ་ཡིན་ན་ལྟ་སྐོར་སྐད་ཆ་དེ་ཡག་པོ་ཞེ་པོ་བཤད་སོང་། བདེན་པ་བཤད་སོང་ཟེར། སྤྱིར་བཏང་གི་བདེན་པ་བཤད་པ་དང་དཀྲུག་ཤིང་བྱེད་པ་གཉིས་དེ་འགལ་གི་མ་རེད། དཀྲུག་ཤིང་ཟེར་ཡ་དེ་ཀུན་སློང་གི་ཐོག་ནས་གཞི་གང་ཟག་མཐུན་པ་དང་མི་མཐུན་པ་བྱེད་ཡག་གི་དོན་དག་ལ་ཨ་ནི་སྐད་ཆ་བཤད་ཡ་ཆོག་རེད་བ། དེ་ལ་དཀྲུག་ཤིང་ཟེར། ང་ཚོ་ཕ་ཡུལ་ནས་ནི་དེ་ལ་ཡ་ཟེར་མ་བསྡེབས་ཟེར་གི་རེད། མི་གཉིས་མི་མཐུན་པ་བྱེད་ཡག་གི་དོན་དག་ལ། ཡང་ན་ཚོགས་པ་གཉིས་ཡུལ་ལུང་གཉིས་མི་མཐུན་པ་བྱེད་ཡག་གི་དོན་དག་ལ། ཨ་ནི་ཡ་ག་གི་དེ་ཁྱོད་རང་ལ་གཅིག་ཟེར་གི་འདུག་ཟེར་མ་གཅིག་མི་ནི་ལ་ཡ་དེ་ཡ་གཅིག་ཨ་ནི་མ་ལས་དོ་ལབ་སོང་ཟེར་ནས་ཡ་མ་དེ་བྱས་ཆོག་རེད་བ། འོ་དེ་འདྲས་ཀྱི་ལབ་ཡོད་རེད་མ་གཏོགས་ཀྱི། སོ་སོ་གི་བསམ་ཚུལ་རང་སོ་སོ་གི་ལྟ་གྲུབ་ཅིག་བཤད་ཡོང་དུས། གཞན་དག་ལ་བལྟས་ཚེ་འཁྲུག་ཐུབ་ཀྱི་ཡོད་པ་ཡིན་ན་དེ་བཤད་མཁན་དེ་ལ་ཉེས་པ་གང་ཡང་ཡོད་མ་རེད་ད། རྒྱུན་ཞུགས་འཇིགས་པར་འགྱུར་ན་ཉེས་པ་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་སྲོལ་གཏོད་ལྟ་གྲུབ་དེ་ཚོ་གཅིག་གསུངས་ཡོང་བའི་སྐབས་སུ། མུ་སྟེགས་ཀྱི་སྟོན་པ་དང་གཞན་གྱི་སྡེ་མང་པོ་གཅིག་ལ་ཕོག་ཐུག་དང་གནོད་སྐྱོན་མང་པོ་ཅིག་ཐེབས་ཡོད་རེད་བ། ཡིན་ནའི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱོན་མ་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཀྲུག་ཤིང་རྒྱག་གི་ཡོད་མ་རེད་བ། ཁ་བའི་རིག་པ་ལྟ་བུ་བསིལ་ཡང་བདུད་ཀྱི་སྡེ་རྣམས་ལྷག་པར་བསྲེགས་ཟེར་གྱི་འདུག་བ། འཕགས་བསྟོད་ཀྱི་ནང་ལོགས་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ་དངོས་གནས་བྱས་པ་ཡིན་ན་ཚ་བས་གདུང་བའི་གང་ཟག་ལ་ཁ་བའི་རེག་བྱ་ལྟ་བུ་གི་ཧ་ཅང་གི་བསིལ་བར་བྱེད་མཁན། ཞི་བ་དང་བསིལ་བའི་གི་དངོས་པོ་བསྟེན་མཁན། དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་བདུད་ཀྱི་ཕྱོགས་གཏོགས་དེ་ཚོ་ལ་བསྐལ་པའི་མེ་ཡི་ཚ་ཟེར་ལྟ་བུ། ཁོ་ཚོ་ལ་ཞི་བ་ཅིག་གི་གདུང་བ་སྟེར་རེད་བ། སྡུག་བསྔལ་སྟེར་དེ་འདྲ་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། ད་མང་དྲགས་ན་ཅིག་གོ་ཆེ་ས་མ་རེད་དེ། ཡང་དྲན་སློང་འདྲ་བོ་ཅིག་ད་ད་ལྟ་དེ་ཚོའི་ཐོག་ལ་ཨ་ནི་སོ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 ་གི་དེ་འདྲ་དེ་འདྲ་ཟེར་ནས་ཡར་རིག་པ་འདྲ་བོ་བཏང་ནས་རང་འགྲེལ་དང་བསམ་བློ་བཏང་བ་ཡིན་ན་ཏན་ཏན་འདི་ཚོ་གོ་བ་རྙེད་གི་རེད། གོ་བ་རྙེད་པ་ཡིན་ན་ཚིག་འདི་ཚོ་གི་ཐོག་ནས་ང་ཚོ་དོན་མེད་ཀྱི་ཅིག་མང་པོ་ཅིག་གང་ཟག་ཕན་ཚུན་སྐྱོན་བརྗོད་བྱས་ནས་དེ་མི་ཡོང་ཡ་ལ་ཁྱད་པར་བལྟས་ཚུལ་ཡོད་རེད་བསམ་སོང་། ད་ངས་དེ་ཆ་བའི་ཆོ་བའི་འདྲ་བོ་ཨ་ནི་ཅིག་ཆ་མ་ཚང་བ་གྲ་མ་འགྲིག་པ་ཅིག་གང་བྱུང་མང་བྱུང་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ་ནི་དེ་འདྲའི་ཅིག་མཚམས་བཞག་བཞག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།